སམ་བྷོ་ཊའི་དྲ་གནས་ཐོག་ལ་བོད་ཡིག་སྦྱང་གནང་མཁན་གྱི་སློབ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ང་ཚོ་སློབ་ཚན་དེ་ག་རེ་ཡིན་པ་ཟེར་ན། སྒོ་ཕྱུགས་སེམས་ཅན་སྐོར་ལ་ཡང་ང་ཚོ་བདག་མེད་ག་རེ་ཟེར་བདག་ཡོད་ཀྱི་སེམས་ཅན་ཟེར་བྱས་བྱས་ང་རང་ཚོའི་ཁྱིམ་ཚང་ནང་ལ་ཡང་བོད་ཀྱི་འབྲོག་པ་དང་ཞིང་པ་ཚོས་གཅིག་གི་ཁྱིམ་ཚང་ནང་ལ་ཡང་བདག་པོ་རྒྱབ་བྱས་ཉར་བསྡད་ཡག་སྒོ་ཟོག་སེམས་ཅན་འབྱོར་བ་འོ་དེའི་རིགས་དེ་གས་དེ་མར་ངོ་སྤྲོད་འདུག་ཞུ་གི་ཡིན། དེ་ཡང་གཟིགས་རོགས་གནང་། དང་པོ་དེ་ལ། བདག་ཡོད་སེམས་ཅན། བདག་པོ་ཡོད་པའི་སེམས་ཅན་རེད་བ། ད་དེ་ལ་རིགས་གཉིས་ཡོད་རེད་བ། བདག་པོ་ཡོད་པའི་སེམས་ཅན། བདག་པོ་མེད་པའི་སེམས་ཅན། འདི་བདག་པོ་རྒྱབ་བྱས་ཉར་བསྡད་ཡག་སེམས་ཅན་གྱི་རིགས་དེ་གས་དེ་ད་རེས་འདུག་སེ་ངོ་སྤྲོད་ཞུ་ཡ་བྱས། དེ་ལ་ག་རེ་ཡོད་རེད་ཟེར་ན། དང་པོ་དེ་ལ་ང་ཚོ་ཡོངས་གྲགས་ཀྱི་འཛམ་བུ་གླིང་ཚང་མས་ད་བོད་པའི་ཐུན་མོང་མ་ཡིན་པའི་སེམས་ཅན་སྒོ་ཕྱུགས་སེམས་ཅན་ཅིག་འཛམ་བུ་གླིང་ཚང་མས་མཁྱེན་གྱི་ཡོད་རེད་བ། དེ་ལ་ག་རེ། གཡག་གཡག་ག་འོག་གཡག་ག་གཡག་རེད་བ། གཡག་ཟེར་བ། ད་གཡག་དེ་ཨ་ནི་ཁེ་ཕན་ཞེ་པོ་ཅིག་ཡོད་རེད་བ། ད་ངས་ཞེ་དྲག་ཞུ་མི་དགོས་བྱས་རེད་བ། སྤྱིར་བཏང་གི་ད་བོད་ཀྱི་འབྲོག་པའི་ཁུལ་ལ་ཡ་ད་གཡག་ཟེར་དེ་གཅིག་ནས་ཨ་ནི་ས་ཆ་མཐོ་པོ་གྲང་ངར་ཆེན་པོའི་རིགས་ལ་ཡ་བསྡད་ཐུབ་མཁན་འཚོ་གནས་བྱེད་ཐུབ་མཁན་རེད་བ། གཅིག་ནས་ཨོ། གཉིས་ནས་ཨ་ནི་དེའི་གཅིག་གི་ག་ཚོད་རེད་གཅིག་གི་རྩིད་པ་དང་དེ་ཚོས་ཨ་ནི་གཅིག་བོད་ཀྱི་སྦྲ་གུར་བཟོ་ཡག་ལ་སོགས་པ། ཨ་ནི་ཐག་རིང་པོ་ལ་འགྲོ་དུས་ཙམ་པ་འདི་ཨ་ནི་གཅིག་གི་དོ་པོ་མང་པོ་འཁྱེར་བྱས་ལམ་ཐག་རིང་པོ་ལ་ཡ་ཨ་ནི་འགྲོ་ཐུབ་ཡ་དེ་འདྲས་ཀྱི་ད་ནུས་པ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་འདི་བྱས་བྱས་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་སེམས་ཅན་གཡག་གཡག་ཟེར། དེ་དུས་ག་འོག་གཡག་ག་གཡག་ག་འོག་གཡག་ག་གཡག་རེད་བ། གཡག་བྱས། ད་དེ་ནས་གཡག་ཟེར་ཡ་དེ་ག་རེ་ཟེར་ན་སེམས་ཅན་ནང་ལོགས་ནས་ཕོ་དེ་ལ་ཡ་གཡག་ཟེར། སེམས་ཅན་དེ་གཉིས་ནི་རིགས་གཅིག་པ་ཡིན་པ་གང་ཞིག་ལ་ཕོ་དེ་ལ་གཡག་ཟེར་བྱས། ད་མོ་དེ་ལ་འབྲི་རེད་བ། འ་འོག་བ་ར་བཏགས་གྲ་གི་གུ་འབྲི། འ་འོག་བ་ར་བཏགས་གྲ་གི་གུ་འབྲི། འབྲི་ལབ་དུས་ཙམ་པ་ལ་ཡ། གཡག་ཟེར་ན་ཕོ་དེ་བྱས། འབྲི་ཟེར་ན་མོ་དེ་བྱས། ཁོ་གཉིས་ཀྱི་སེམས་ཅན་དུ་བལྟས་ཡོང་དུས་ཙམ་པ་གཅིག་པ་རང་ཞིག་ཡོད་རེད་བ། ཡིན་ནའི་རེད་ད་དེ་གཉིས་ཕོ་མོའི་དབྱེ་བ་རང་ཞིག་རེད། དེ་གཉིས་གཉིས་རེད་བ། འོ་འདུག་བྱས། དེ་ལ་ཡ་འ་འོག་བ་ར་བཏགས་གྲ་གི་གུ་འབྲི་ཞེས་ད་བོད་ཀྱི་འབྲོག་པ་ཚོས་གང་ལྟར་སེམས་ཅན་དེ་གཉིས་གཉིས་བེད་སྤྱོད་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ། ཕན་ཐོགས་པོ་ཞེ་པོ་ཅིག་རེད་བ། འོ་དེ་བྱས། ད་དེ་ནས་ར་ཏ་བཏགས་རྟ། ར་ཏ་བཏགས་རྟ། རྟ། རྟ་ཟེར་དེ་ང་ཚོས་ཕལ་ཆེར་ད་མ་མཁྱེན་པ་ཡོད་མ་རེད། འཛམ་བུ་གླིང་གང་ས་ལ་ཡང་མཐོང་ཡ་ཡོད་རེད་བ། རྟ་ཟེར་དེ། རྟ་དེ་མི་འཁྱེར་བྱས་རེད་བ། མི་ཞོན་རྟ་རེད་བ། རྟ་ཟེར་དེ་གཙོ་བོ་དེ་ཞོན་རྟ་རེད་བ། ང་ཚོ་འདི་འདྲ་རྟ་ཞོན་བྱས་རེད་བ། འགྲན་བསྡུར་བྱས་དེ་མང་པོ་ཡོང་གི་རེད་བ། ཨ་ནི་རྟ་དམག་བྱས་བྱས་དམག་རྒྱག་མཁན་ཡང་རྟ་ཞོན་བྱས་དམག་རྒྱག་མཁན་རིགས་དེ་འདྲ་ཡོད་རེད་བ། རྟ་དམག་འོ་དེ་དག་ཆ་བྲིས་དུས་ར་ཏ་བཏགས་རྟ། ད་དེ་ནས་ར། ར། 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 ལུག་བྱས་བྱས་ར་ཟེར་ཡ་དེ་ཡང་སེམས་ཅན་ཏོག་ཙམ་ཅིག་ཆེན་པོ་ཞེ་དྲག་མེད་བྱས། སེམས་ཅན་དེ་ཚོའི་ཚོད་བྱས་ན་ཆུང་བ་ཡིན་པ་གང་ཞིག་ཡིན་ཡང་ར་དེ་ཚོ་ར་ཡང་ཁྱིམ་ཚང་ནང་ལ་ཡང་ཉར་བྱས་ཁ་ཤས་ཀྱིས་འོ་མ་བཞོ་ཡ་ལ་སོགས་པ་དེ་འདྲས་ཀྱི་ད་བེད་སྤྱོད་བྱེད་ཀྱི་ཡོད་རེད་བ། འོ་དེ་ཁ་ཤས་ཀྱིས་ད་ཆེན་པོ་ཆགས་སོང་ན་ཨ་ནི་ཡང་བསད་བྱས་ཤ་བཙོང་ད་ལྟ་འདུག་བ་ལ་ད་རེས་ར་གི་ཤ་འབེལ་པོ་འདུག་བ། འོ་དེ་འདྲས་རེད། བྱས་ཙང་ར་ཟེར་སེམས་ཅན་དེ་གཅིག་བྱས། ར། ར་གཅིག་པོ་རེད། ད་འདི་ར་ར་རྐྱང་དེ་ར། ད་ལུག་ལུག་ལབ་དུས་ཙམ་པ་ལ་ཡང་སེམས་ཅན་ཆུང་ཆུང་ད་ལྟ་དེ་ཚོ་སེམས་ཅན་འདྲ་པོ་འདྲ་པོ་རེད་ཟེར་བ། ལུག་བོད་ལ་ཡང་དཔེ་མི་སྲིད་མང་པོ་ཡོད་རེད་ལུག་དེ་བ། འབྲོག་པ་དེ་ཚོ་ལ་ཡང་ཨ་ནི་ལུག་5000 6000 དེ་འདྲ་བསྟེན་ཡག་སྤྱིར་བཏང་གི་འབྲོག་པ་འབྲིང་དེ་འདྲ་རེད་བ། གྲངས་ཚད། བྱས་ཙང་ལུག་ཟེར་དེ་ག་རེ་ཡིན་དགོས་རེད་ཟེར་ན་ཁོའི་རྩ་ནས་ཐོན་ཁུངས་གཙོ་བོ་རེད་བལ། བལ་གྱིས་ང་ཚོ་དུག་ལོག་བཟོ་གི་ཡོད་རེད་བ་བལ། ལུག་གི་ཨ་ནི་སྤུ་བྲེགས་བྱས་ལུག་གི་སྤུ་དེ་ལ་བལ་ཟེར་གྱི་ཡོད་རེད་བ། བལ་བྲེགས། འོ་བལ་བྲེགས་བྱས་ཨ་ནི་གོས་འཚེམ་གྱི་ཡོད་རེད་བ། གོས་བཟོས། འོ་དེ་བྱས་བྱས་ལུག་ལ་ཞབས་ཀྱུ་ལུ་ག་ལུག་ལུག་ཟེར་ཡོད་དེ་རེད། ད་དེ་ནས་བ་ཕྱུགས། བ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུགས། འོ་ད་འདི་དག་ཆ་ནོར། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ས་ཕྱུགས་ར། བ་ཕྱུགས་ཀྱི་ཕྱུགས་དེ་རེད། འོ་བྱས། བ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ས་ཕྱུགས། བ་ཕྱུགས། བ་ཕྱུགས་ལབ་དུས་ཙམ་པ་ལ་ཡ་ཡང་སེམས་ཅན་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ང་ཚོས་ཨ་ནི་བོད་ལ་ཡིན་ན་དཔེར་ན་སྤུ་གུ་ཆུང་ཆུང་ཁ་ཤས་སྤུ་གུ་དམར་འབྱར་སྐྱེས་ཚར་དེ་ལ་ཡ་ཨ་ནི་ཨ་མའི་འོ་མ་ཐོན་ཡག་མེད་ཅེས་དེ་འདྲའི་དཀའ་ངལ་མང་པོ་ཡོད་རེད་བ། དེ་འདྲའི་འོ་དུས་ཙམ་པ་བ་ཕྱུགས་འོ་མས་གསོ་གི་ཡོད་རེད་བ། མང་པོ་ཅིག་རེད་བ། བྱས་ཙང་བ་ཕྱུགས་ཟེར་དེ་ཨ་ནི་འོ་མ་དེ་གཙོ་བོ་དེ་བ་ཕྱུགས་རྩ་ནས་ཐོན་ཁུངས་འོ་མ་དེ་ལེན་གྱི་ཡོད་རེད་བ། དཔེ་མི་སྲིད་ཀྱི་བེད་སྤྱོད་ཆེན་པོ་ཡོད་རེད་ཁོ་རང་རེད་བ། འོ་དེ་བྱས། བ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ས་ཕྱུགས། བ་ཕྱུགས་བྱས། དེ་ནས་གླང་གོག་གླང་གོག་ལབ་དུས་ཙམ་པ་ད་བ་ཕྱུགས་ཟེར་ན་མོ་དེ་བྱས། ད་ཅི་འདི་ནང་བཞིན་གཡག་ཟེར་ན་ཕོ་དེ་བྱས། འབྲི་ཟེར་ན་མོ་དེ་རེད་བ། འདི་ནང་བཞིན་བ་ཕྱུགས་ལབ་ན་མོ་དེ་བྱས། གླང་གོག་ལབ་ན་ཕོ་དེ་བྱས་རེད་བ། ད་གང་ལྟར་ཁོ་གཉིས་རིགས་གཅིག་པ་ལ་འཇོག་རེད། ཡིན་ནའི་ཕོ་མོའི་གཤིས་ཀ་དེ་ཚོ་འདྲ་གི་མ་རེད་བ། གླང་གོག་ཟེར་དེ་ཨོར་དོམ་ཚ་ཡོད་རེད་བ། རེད་བ། དེ་བྱས། གླང་གོག་ཟེར། གླང་གོག་ཁ་ཤས་སྨོན་ལམ་ཞེས་བོད་ལ་ཡང་སྨོན་པ་རྒྱག་དུས་གླང་གོག་ལྕགས་ཀྱི་མཉམ་དུ་འཛུལ་བསྡད་དེ་ཡང་སྨོན་པ་རྒྱག་དུས་ཙམ་པ་ལ་བེད་སྤྱོད་བྱེད་ཡོད་ཟེར་གི་བ། བཟང་བ་དེ་བྱས། ང་ད་བ་ཕྱུགས་དེ་ལ་ཡང་འོ་མ་ ད་ཅིག་དགོས་ཀྱི་ཡོད་ན་གླང་གོག་མེད་པ་འདྲ་བ། འོ་དེ་བྱས་གླང་གོག་གླང་གོག་ཏོ། གླང་གོག་ཟེར་བ་ལ། དེ་ནས་བོང་བུ། འོ་བོང་བུ་ལབ་དུས་ཙམ་པ་ཡང་ཁོ་རང་སེམས་ཅན་དཔེར་ན་རྟ་དང་བྱས་ན་ནུས་པ་ཟེར་ནས་གཟུགས་སྟོབས་ཆུང་ཡོད་དེ་ལས་ཁོ་རང་རྒྱུག་ཡག་ཞེ་དྲག་མེད་ནས་དབུགས་ཐག་ཞིག་ཡོད་ཟེར་འདུག་བ། དེ་ཙང་ཅིག་ཅ་ལག་འདི་ལྟོགས་འདྲེ་དེ་ཅིག་ཕར་ཚུར་སྐྱེལ་ཡག་དེ་ཚོ་རྦད་དེ་བོང་བུས་ཨ་ནི་བོང་བུའི་རྒྱལ་པོ་ལ་ཡ་སྐྱེལ་ཅིག་འགྲོ་འདུག་བ། བོང་བུ་ཟེར་འདུག་བ། འོ་དེ་བྱས་ཨ་ནི་ཕ་ཞབས་བ་ན་རོ་བོ་ང་བོང་བ་ཞབས་ཀྱུ་བུ་བོང་བུ་ཞེས་རེད། ད་དེ་ནས་ཕག་པ། ཕ་ག་ཕག་པ་ཕག་པ། ད་ཕག་པ་ཟེར་ཡ་དེ་དཔེར་ན་སེམས་ཅན་ཚོར་པོ་ཞིག་ཅིག་རེད་བ། ད་ཡིན་རྒྱུ་རྦད་དེ་ས་རྐྱང་རྐྱང་བྲུས་བྱས་ཁ་ལ་ཡ་ཨ་ནི་འཁོར་ལོ་འཁྱེར་འགྱོ་ཟེར་བ་རེད་བ། ཕག་པ་ལ་ཡ་མིང་འདོགས་ལ་ཁ་ལ་འཁོར་ལོ་འཁྱེར་འགྱོ་ཨ་ནི་ས་ཚང་མ་བྲུས་བྱས་རྫ་ཁོང་ཚང་མ་བྲུས་བྱས་བསྡད་ནས་དྲི་མ་ངན་པ་ཞིག་འཇོག་རེད། ཡིན་ནའི་ལས་ཨ་ནི་ཕག་པ་དེ་ག་རེ་བྱེད་དགོས་རེད་ཟེར་ན་གསོད་བྱས་གལ་ཆེ་ཤོས་དེ་ཕག་པ་གསོད་ཡ་དེ་དམིགས་ཡུལ་དེ་གཅིག་ནས་ཁོ་སོ་སོའི་ཨ་ནི་ཁང་པ་དེ་ནང་ལ་ལུད་མང་པོ་ཞེ་པོ་ཅིག་བསགས་དུས་ཙམ་པ་ན་ལུད་དེ་ཚོས་ཡང་ཅིག་ཕར་ཚུར་རྒྱབ་བྱས་བེད་སྤྱོད་བྱེད་ར་བ། གཉིས་ནས་ཕག་པའི་ཤ་ཕག་པ་བསད་བྱས་ཕག་པའི་ཤ་དེ་ད་དེ་རེད་བ། དེ་ཕག་པ་ཕ་ག་ཕག་པ་ཕག་པ། ད་དེ་ནས་བྱ་དེ། བྱ་དེ་མཁྱེན་གྱི་ཡོད་བ། བྱ་དེ་ལ་རིགས་གཉིས་ཡོད་རེད་བ། བྱ་དེ་སྡེར་པོ་དང་བྱ་མོ་ཟེར་བྱས། ད་དེ་བྱ་དེ་ཟེར་དེ་དེ་གཉིས་གཉིས་ཀྱི་སྤྱི་མིང་དེ་ལ་ཡང་བྱ་དེ་ལབ་ཀྱི་ཡོད་རེད་བ། ཕ་ཡ་བཏགས་བྱ་ད་འགྲེང་བུ་དེ་བྱ་དེ། ད་བྱ་དེ་ཨ་ནི་གཙོ་བོ་རེད་དེ་ག་རེ་ཟེར་ན་བྱ་དེ་ནས་ནི་སྒོ་ང་རག་གི་ཡོད་རེད་བ། མི་ཡ་དེ་བྱས་བྱས་བྱ་དེ་བདག་པོ་རྒྱག་གི་ཡོད་རེད་བ། འོ་དེ་བྱས་ཕ་ཡ་བཏགས་བྱ་ད་འགྲེང་བུ་དེ་བྱ་དེ། བྱ་དེ་བྱས། ད་ཞི་མི། ཞ་གི་གུ་ཞི་མ་གི་གུ་མི་ཞི་མི། ཞི་མི་ཟེར་དེ་སྤྱིར་བཏང་གཅིག་གི་སེམས་ཅན་ཉམ་ཆུང་ཆུང་རེད་ཟེར་བ། ཡང་ཁོང་ཁྲོ་ལངས་ན་ཞེ་དྲག་ཚ་པོ་ཡོད་རེད་བ། དེ་ནས་དུས་རྒྱུན་ཉམ་ཆུང་ཆུང་རེད་བྱས། ཨ་ནི་ཁང་པའི་ནང་ལ་ཡང་ཞི་མི་ཉར་དུས་ཙམ་པ་ལ་ག་རེ་ཟེར་ན་ཁང་པའི་ནང་ལ་ཙི་ཙི་མ་འཁོར་བ་ཡང་ཁྱད་པར་ཡོད་རེད་ཟེར་བ། ཙི་ཙི་འཁོར་ན་ཙི་ཙི་དཔེ་ཟིང་ཟིང་ཟིང་ན་ཨ་ནི་དུག་ལོག་ཟ་གི་རེད། འབྲུ་རིགས་འཕྲོ་བརླག་བཏང་གི་རེད། མང་པོ་བྱེད་ཀྱི་རེད་བ། ཟེར་ན་ཞི་མི་ཉར་ན་ཡང་ཙི་ཙི་འཁོར་མ་རེད། ཙི་ཙི་སླེབས་ཡོད་རེད། ཞི་མི་ཡིན་ཡང་སེམས་ཅན་དེ་ཅིག་ཡོད་རེད། བྱས་བྱས་ཨ་ནི་བོད་ཁྱིམ་ཚང་ནང་ལ་ཡང་ཞི་མི་ཉར་ཡག་གི་ལུགས་སྲོལ་ཡོད་རེད་བ། ད་ནང་བཞིན་ཁ་ཡ་བཏགས་ཁྱ་གི་གུ་ཁྱི། ཁྱི་ལབ་དུས་ཙམ་པ། ད་ཁྱི་ད་ཕལ་ཆེར་འཛམ་བུ་གླིང་གང་ས་གང་ལ་ཡོད་རེད་བ། ཡིན་ནའི་དམིགས་བསལ་གྱི་མ་འདྲ་བའི་བོད་ལ་ཡ། འབྲོག་པའི་གདོང་ཁྱི་དང་ཨ་ནི་བོད་པའི་ཨར་ཚོགས་བྱས་བྱས་ཁྱི་སྙིང་རྗེ་པོ་དེ་འདྲ་ཡོད་རེད་བ། འོ་ཁྱི་ཟེར་དེ་གཙོ་བོ་དེ་སྒོ་སྲུང་མཁན་རེད་བ། སྒོ་སྲུང་མཁན་ད་རྐུ་མ་ཡོང་མདོག་ཡོང་མ་མདོག་ལྟ་མཁན་དང་ར་ལུག་དེ་འདྲ་མང་པོ་ཡོད་དུས་བོད་ཀྱི་གདོང་ཁྱི་དེ་ཚོས་ཨ་ནི་དཔེ་ད། སྤྱང་ཀི་རྡུང་མཁན་དེ་ཕན་ཐོགས་ཡོད་རེད་བ། ཁ་ཡ་བཏགས་ཁྱ་གི་གུ་ཁྱི། འོ་འདི་བྱས་བྱས་ཨ་ནི་ཡང་ཁྱི་འདི་ང་རང་ཚོ་འབྲོག་པ་རེད། ད་ནང་བཞིན་ཁྱིམ་ཚང་ནང་ལ་ཡང་ཁྱི་བདག་པོ་རྒྱག་ཡག་དེ་རེད་བ། དགོས་པ་ར་འགྲོ་བ་འདི། ད་འདི་མ་ཧེ་ཟེར་དེ་མ་ཧེ་ཟེར་དེ་སྤྱིར་བཏང་ང་ཚོ་བོད་ལ་ཡང་མཐོང་ཡག་ཡོད་མ་རེད། འདི་སེམས་ཅན་དེ་ཚ་བའི་ནང་བསྡད་ཐུབ་མཁན་སེམས་ཅན་ཞིག་རེད་བ། མ་ཧེ། འོ་འདི་བྱས་བྱས་ཨ་ནི་རྒྱ་གར་ལུང་པའི་ནང་ད་ག་ནང་བཞིན་ཚ་བ་ཡོད་སའི་ལུང་པའི་ནང་དེ་མང་པོ་མཐོང་ཡག་ཡོད་རེད་བ། མ་ཧེ་དེ་ནས་ཡང་གཅིག་ནས་འོ་མ་རག་གི་འདུག་བ། གཉིས་ནས་དེ་བསད་བྱས་ཤ་བེད་སྤྱོད་བྱེད་འདུག་བ། འོ་དེ་འདྲས་ཟེར། ད་སེམས་ཅན་དེ་གའི་བདག་པོ་རྒྱག་གི་དགོས་པ་རོ་དེ་དང་དེ་འདྲས་ཟེར། ད་དེ་ནས་ང་ཚོ་དེ་ཡང་བསྐྱར་སྦྱོར་བསྡུས་ཀློག་བྱས་བྱས་རེ་ཀློག་པ་ཡིན་ན། གཡག་གཡག་འབྲི། འབྲི། རྟ། རྟ། ར། ར། ལུག་ལུག་བ་ཕྱུགས། བ་ཕྱུགས། གླང་གོག་གླང་གོག་བོང་བུ། བོང་བུ། ཕག་པ། ཕག་པ། བྱ་དེ། བྱ་དེ། ཞི་མི། ཞི་མི། ཁྱི། ཁྱི། མ་ཧེ། མ་ཧེ། འོ་ཡ། དེ་རིང་སློབ་ཚན་འགྲོ་བ་དེ་འདྲ་ཟིན། ཡང་གཞུག་གུ་ང་ཚོ་མུ་མཐུད་ནས་མཇལ་ཡོང་། བཀྲ་ཤིས་བདེ་ལེགས།